ད་རིང་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་རྒྱལ་ས་ལྡི་ལི་ལ་སྐུའི་ཞབས་པུས་གཡོན་པ་དེ་སྨན་བཅོས་ཀྱི་སླད་དུ་ཆིབས་ཐོན་མཛད་ཡོད་པ་རེད། དེ་ཡང་དེ་རིང་སྔ་དྲོ་ཕྱག་ཚོད་7་པ་ཡོལ་ཙམ་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཆིབས་ཐོན་གྱིས་ཨ་ནི་ག་གལ་གནམ་ཐང་གི་བརྒྱུད་ནས་རྒྱལ་ས་ལྡི་ལིར་ཆིབས་ཐོན་མཛད་ཡོད་པ་རེད། ད་རིང་མར་ཆིབས་ན་ཨ་ནི་དེ་ནས་ཉི་མ་གཉིས་གསུམ་ནང་ལ་ཡ་ཨ་ནི་ཞབས་པུས་གཤག་བཅོས་གནང་ཡ་དེ་ད་གཡས་དེ་ཞབས་པུས་གཡས་དེ་སྔོན་མ་ནས་གཤག་བཅོས་གནང་གྲུབ་པ་རེད། ད་ད་རིང་དེ་གཡོན་དེ་གནང་ཡ་རེད། དེ་ཡིན་ཙང་ཨ་ནི་ད་རིམ་པས་རིམ་པས་མི་ཕོ་བྲང་ནས་གནས་ཚུལ་ག་རེ་ཆགས་པ་དེ་ག་དེ་མར་རིམ་པས་རིམ་པས་གསལ་བསྒྲགས་ཡོང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ག་བ་ལ་ཕེབས་པ་ཡིན་ན་སྐུ་གཟུགས་གསལ་ཐང་དང་ད་ག་ནང་བཞིན་གྱི་ཐུགས་དགོངས་ག་རེ་ཡོད་པ་ཡིན་ན་ལྷུན་གྱིས་གྲུབ་ཡས་དང་ད་ག་ནང་བཞིན་གྱི་ཨ་ནི་ཞབས་པུས་འདི་སྨན་བཅོས་ཡག་པོ་བྱུང་ཡས་ཀྱི་སྨོན་ལམ་དང་ད་ག་ནང་བཞིན་ལ་དྭགས་འདི་ད་ས་ཆ་ཡག་པོ་ཡིན་དུས་སྒང་ལ་ཨ་ནི་ཁོང་རང་ཕ་གིར་བཞུགས་པའི་དུས་ལ་ཨ་ནི་ཐུགས་ལྷོད་ལྷོད་བྱས་ནས་ཡོང་ཡས་ཀྱི་ཨ་ནི་སྨོན་ལམ་དང་རེ་བ་དང་དེ་འདྲས་ཅིག་ཞུ་གི་ཡོད། ད་རིང་ད་ག་གལ་གནམ་ཐང་ལ་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་འདུག་སེ་བྱས་ནས་ཨ་ནི་ཕེབས་སྐྱེལ་ལ་འདུག་སེ་ཕེབས་ཤག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོ་བོད་གངས་ཅན་ལྗོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། ཨ་ནི་དེ་རིང་མར་ལྡི་ལི་ལ་ཨ་ནི་སྨན་བཅོས་དང་དེ་འབྲེལ་གྱི་ཆེད་དུ་ཆིབས་བསྒྱུར་གནང་གི་ཡོད་པ་སོང་ཙང་ང་ཚོ་དེ་ག་གལ་གནམ་ཐང་ལ་ཨ་ནི་ཕེབས་སྐྱེལ་ཞུ་བ་ཐོག་ཆེན་བཅར་ཡོད། དེ་ཡིན་པ་སོང་ཙང་ཨ་ནི་རིན་པོ་ཆེ་མཆོག་གི་སྐུའི་སྙུང་གཞི་ལ་སོགས་པ་དེ་དག་ཐམས་ཅད་ཨ་ནི་དུས་མྱུར་དུ་སངས་དྲག་ཡོང་བ་དང་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་ཞབས་སོར་མྱུར་དུ་འཁོད་པའི་ཨ་ནི་སྨོན་ལམ་བྱེད་ཐུབ་ཅེས་ཞུ་གི་ཡིན། ཐུགས་རྗེ་ཆེ། རྒྱལ་བ་རིན་པོ་ཆེ་མཇལ་ཁ་ཡག་པོ་རག་སོང་། སྐུ་མཁྱེན། སངས་རྒྱས་ཀྱི་བསྟན་པ་ཐེ་ར་སྐུ་མདུན་གྱི་དབུ་འཕང་མཐོ་བ་ཤོག་ཆོས་སྒྲ་ཆེན་པོའི་མཐའ་བཞི་རྒྱས་པ་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་མཛད་འཕྲིན་རྒྱས་པ་ཡོང་བ་ཤོག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འཁོར་བ་ངན་སོང་ནས་ཐར་ཤོག་བཟང་པོ་ལམ་ཤེས་མི་ཐུགས་རྗེ་ཆེ། འགྲོ་ལོག་མི་ཐུགས་རྗེ་ཆེ། དེ་ནས་ང་ཚོ་དེ་ག་གལ་གནམ་ཐང་ལ་དུ་སྐྱབས་མགོན་ཆེན་པོ་མར་ལྡི་ལི་རྒྱལ་ས་ལྡི་ལི་ལ་ཆིབས་བསྒྱུར་གནང་ཡས་དུ་ཕེབས་སྐྱེལ་ལ་དུ་སྒུག་བསྡད་ཡོད། རྩ་བའི་གི་དགུང་ལོའི་བབ་དང་གང་ཅིའི་ཐོག་ནས་ཅིག་ཆིབས་བསྒྱུར་གནང་ཡས་དང་དེ་ཚོ་སྐུ་ངལ་ཡོད་དེ། ད་ཡིན་ནའི་ཅིག་གི་ང་རང་ཚོ་གདུལ་བྱ་མང་པོ་གི་ཆེད་དུ་དེ་འདྲའི་དགུང་ལོ་མཐོ་བོ་དེ་འདྲའི་ཕེབས་ཡོད་ནས་དེ་འདྲའི་གི་མཛད་པ་བསྐྱངས་དུས་ད་ང་རང་ཚོ་དད་པ་སྐྱབས་སུ་འགྲོ་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་གི་དགོངས་བཞེད་གང་ཡོད་པ་དེ་ཚོ་ཆ་ཚང་ཅིག་ད་གང་ལྟར་ལེགས་གྲུབ་དང་ཨ་ནི་དེ་འདྲས་ཅིག་ཡོང་བའི་གི་ད་སྨོན་ལམ་རྒྱག་ཡ་དང་སྦྲགས་བྱས་ད་ད་རེས་དེ་བཅར་ཡོད་ལ། ང་ཚོ་ད་སེམས་པ་དགའ་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་ནི་ཡིད་བཞིན་ནོར་བུ་ད་དགུང་ལོ་94་བཞུགས་ནས་ད་དུང་ཡང་ཞལ་རས་དང་དེ་ཚོ་མཇལ་སྤྲོ་པོ་དཔེ་ཡག་པོ་འདུག་དེ་དཔེ་མ་སྲིད་པའི་ང་ཚོ་བཀྲ་ཤིས་པའི་བྱ་བ་རེད། ད་ཡིན་ན་ཡང་ཡིད་བཞིན་ནོར་བུའི་ཞབས་པུས་དེ་གཡས་པ་དེ་ཁ་སང་སྔ་མ་ལོ་སྔ་མ་ནས་དེ་གཤག་བཅོས་གནང་ཚར་རེད། འདི་ཡག་པོ་བྱུང་རེད། ད་ལྟ་གཡོན་མ་དེ་ད་གཤག་བཅོས་གནང་ཡ་ཆེད་དེ་ལ་དེ་ནས་ཆིབས་བསྒྱུར་གནང་གི་རེད། དེ་འདྲའི་ཚོ་ལྡི་ལི་ཆིབས་བསྒྱུར་གནང་ད་དེ་ཚང་མ་ཅིག་བྱ་བ་ལམ་འགྲོ་ད་ཡག་པོ་ཡོང་ཡག་ཅིག་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱིས་ད་དཔེ་ཐུགས་སྨོན་ཡོད་དེ་ང་ཚོ་བོད་གངས་ཅན་ལྗོངས་ཀྱི་དེ་བོད་མི་ས་ཡ་དྲུག་གི་ཚང་མས་ཀྱི་ནས་ཐུགས་སྨོན་གནང་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་ཅིག་ད་བོད་མི་ས་ཡ་དྲུག་གི་ལྟ་བའི་མིག་ཁོག་པའི་སྙིང་ཨ་ནི་འཛམ་བུ་གླིང་གི་ད་ཞི་བདེ་གི་དེད་དཔོན། དངོས་གནས་དྲང་ནས་འཛམ་བུ་གླིང་འདིའི་སྒང་ལ་མི་ད་དུང་ཕྱུར་80་ཙམ་ཡོད། འདིའི་ནང་ལ་ད་སྐྱབས་མགོན་རིན་པོ་ཆེ་ནང་བཞིན་གྱི་ད་དཔེ་མི་གཅིག་བཙལ་དགོས་བྱུང་ན་དཔེ་མ་སྲིད་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ཚང་མས་གི་ཅིག་ག་རེ་ཟེར་ས་ཐུགས་སྨོན་སྐྱབས་འཇུག་གནང་དགོས་ཡ་དང་འོ་དེ་འདྲ་བྱས་ནས་ད་འདི་གལ་ཆེན་པོ་རེད་བསམ་གྱི་འདུག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་མཐའ་དག་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ཁ་སང་ཨ་ནི་ད་ལྟ་སྐུའི་ཞབས་པུས་སྨན་བཅོས་དང་འབྲེལ་བའི་ཐོག་ལ་དགའ་ལྡན་ཕོ་བྲང་ཡིག་ཚང་གིས་གསལ་བསྒྲགས་སྤེལ་བ་ལྟར་ན། ཨ་ནི་སྐུའི་ཞབས་པུས་སྨན་བཅོས་དེ་གྲུབ་བྱས་དྲག་སྐྱེད་ཟིན་མཚམས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདི་གི་ཟླ་མཇུག་ཙམ་ལ་ལ་དྭགས་སུ་ཆིབས་ཐོན་མཛད་ཀྱི་ཡོད་པ་རེད།